དེ་རིང་ཕྱི་ལོ་2025ཟླ་བ་བདུན་པའི་ཚེས་པ་24ཉིན་གང་ལ་ཡ། བོད་མིའི་སྒྲིག་འཛུགས་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ལ་དྭགས་ཁུལ་གྱི་སྐོར་སྐྱོད་འགྲེམས་སྟོན་འདིའི་ཁོངས་ནས་ད་ལྟ་ཟངས་དཀར་དཀར་ཆ་ཕོ་བྲང་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་གཙོ་བོར་བྱས་པའི་སྐོར་སྐྱོད་འགྲེམས་སྟོན་ཅིག་འདུག་ཟེར། ད་རིང་ཤར་པ་ཆོས་རྗེ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་དབུ་འབྱེད་གནང་སོང་། རེད། ད་ད་རིང་གི་ང་ཚོ་དུས་ཐུང་སྐོར་སྐྱོད་འགྲེམས་སྟོན་འདི་གི་བརྗོད་གཞི་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་གི་སྒང་ལ་ང་ཚོས་ཅིག་ག་ཞུ་དགོས་རེད། པར་མ་འདྲ་བ། སྐུ་པར་མ་འདྲ་བ་200ལྷག་ཅིག་དེ་ང་ཚོ་འགྲེམས་སྤེལ་ཞུས་ཡོད་རེད། འདི་ལྟ་བུ་ཕྱིན་པ་ཡིན་ན་ད་ང་ཚོའི་ནང་ཚན་གཙོ་བོ་བརྒྱད་ཆགས་བསྡད་ཀྱི་འདུག་ཨ་ནི་མདོར་བསྡུས་ནས་ཡང་ཡར་ཞུ་བ་ཡིན་ན་ནང་ཚན་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ཐོག་མར་འདྲ་བོ་ཕྱིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ན་གཞོན་དུས་ཀྱི་མཛད་པ་འཕྲིན་ལས་མཐའ་དག་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད། དེ་དེ་བཞིན་ཨ་ནི་ཅིག་ག་ཞུ་དགོས་རེད། རྒྱ་གར་ལ་གྲོས་ཆོད་གནང་བྱས་ཨ་ནི་རྒྱ་གར་གྱི་ད་ལྟ་ཅིག་ག་ཞུ་དགོས་རེད། མི་སྣ་གྲགས་ཅན་རྣམ་པ་ཐུག་པ་འདི་གིས་ང་ཚོ་ནང་ཚན་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ནང་ཚན་གཉིས་པ་འདྲ་བོ་བྱས་པ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་འཛམ་གླིང་ཡུལ་གྲུ་ཁག་མཐའ་དག་ལ་ཕེབས་བྱས་ཨ་ནི་ཅིག་གི་ཆབ་སྲིད་དང་ཆོས་ལུགས་ཀྱི་དབུ་ཁྲིད་ཙམ་མིན་པ་བྱས་ཨ་ནི་ཡང་དེ་དེ་བཞིན་རིག་གཞུང་དང་དབུ་ཁྲིད་འདྲ་མིན་སྣ་ཚོགས་ཅིག་མཇལ་བྱས་རེད་བ། གཙོ་བོ་གཙོ་བོ་དེ་ད་བྱམས་སྙིང་རྗེ་གོང་འཕེལ་བཏང་ཡ་དེ་འདི་གི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་ད་ཅིག་གི་འཛམ་གླིང་གི་དབུ་ཁྲིད་མཐའ་དག་ལ་གལ་སྲིད་འདི་ཅིག་ག་ཞུ་དགོས་རེད། ད་ལྟ་བསླབ་བྱ་འདི་ཟུག་པ་ཡིན་ན་ཨ་ནི་འཛམ་གླིང་མཐའ་དག་ཅིག་ང་ཚོའི་ད་ཞི་བདེ་གི་ངོ་བོ་ལ་འགྱུར་ཐུབ་ཡས་དེ་འདྲའི་ཅིག་གི་ཐུགས་ཀྱི་དགོངས་བཞེད་ཡོད་པ་གཞིར་བཟུང་ཨ་ནི་ང་ཚོ་དེ་སྐུ་པར་ཁ་ཤས་ཅིག་འགྲེམས་སྤེལ་ཞུས་ཡོད། དེ་དེ་བཞིན་འཛམ་གླིང་ཡོངས་ནས་ཨ་ནི་ཅིག་གི་གོང་ས་མཆོག་ལ་ཡང་གཟེངས་རྟགས་མ་འདྲ་བ་500ལྷག་ཅིག་ཕུལ་བ་འདི་ཡིན་པ་ཡིན་ན་ཡང་འདི་གི་སྐུ་པར་འདྲ་མིན་སྣ་ཚོགས་ཅིག་ང་ཚོ་དེ་འབུལ་ལམ་ཞུས་ཡོད། དེ་དེ་མཉམ་དུ་ཨ་ནི་ད་ལྟ་གོང་ས་མཆོག་གིས་ད་ཅིག་གི་ང་ཚོའི་ཟངས་དཀར་ལ་ཅིག་བཀའ་ཆོས་ཐེངས་གཉིས་ནང་ལོགས་ལ་གཙོ་བོ་གཙོ་བོ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ནི་འདི་ད་ཡང་སེ་ཡང་སེ་གོང་ས་མཆོག་གིས་གསུངས་གནང་གི་འདུག་བ། འདི་ཡིན་མདོག་གོ་འདུག་ད་ཅིག་གི་ག་ཞུ་དགོས་རེད། གོང་ས་མཆོག་གིས་དེ་སྔ་ཚན་རིག་པ་མཉམ་དུ་ད་བགྲོ་གླེང་ལོ་35ལྷག་གནང་ཡོད་པ་འདི་ང་ཚོས་ཡང་ཅིག་སྐུ་པར་འདྲ་མིན་སྣ་ཚོགས་ཅིག་དེ་འབུལ་ལམ་ཞུས་ཡོད། ཨ་ནི་མཐའ་མ་འདྲ་བོ་ཅིག་ཡིན་པ་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཛད་པ་འཕྲིན་ལས་མཐའ་དག་ནང་ལོགས་ནས་ད་སྙིང་བསྡུས་ཅིག་ག་ཞུ་དགོས་རེད། གཙོ་བོ་གཙོ་བོ་དེ་ཐུགས་བསྐྱེད་དམ་བཅའ་བཞི་དེ་འདི་སྒང་ལ་ང་ཚོས་ད་མི་མང་ད་ལྟ་ཅིག་ག་ཞུ་དགོས་རེད། ད་ཟངས་དཀར་གྱི་མི་མང་ཡིན་པ་ནས་རེད། ཡང་ཟངས་དཀར་གྱི་གཡས་གཡོན་གྱི་མི་མང་ཚང་མ་གིས་གོང་ས་མཆོག་ལ་དད་པ་དབྱེ་བ་མེད་པ་ཡོད་པ་རེད། ཡིན་པ་ཡིན་ན་ཡང་ད་དུས་རབས་21གི་ནང་པ་གནང་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། དེ་དེ་བཞིན་ད་དེ་འདྲ་ཡིན་མདོག་གོ་འདུག་ང་རང་ཚོ་གི་ངོས་ནས་གོང་ས་མཆོག་ལ་དད་པ་ཙམ་མེད་པ་བྱས། ད་ལྟ་པར་ལམ་བརྒྱུད་བྱས་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་མཐའ་དག་ང་ཚོ་གིས་ད་ཁོ་རང་ཚོ་ལ་ཅིག་ག་ཞུ་དགོས་རེད། ངོ་སྤྲོད་གནང་ཡས་དེ་ང་རང་ཚོ་གི་ད་ཅིག་ག་ཞུ་དགོས་རེད། དགོས་པ་དགོས་དམིགས་གཙོ་བོ་དེ་འདི་ཆགས་བསྡད་ཀྱི་འདུག་ཞུ་ཡིན། ད་ག་ནང་བཞིན་དེ་རིང་གི་དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་ད་མི་མང་རྣམ་པ་ཚོ་རེད། སློབ་ཕྲུག་རྣམ་པ་ཚོ་ལ་ཡང་བཀའ་སློབ་ཀྱི་གཙོ་བོ་དེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ནས་ཨ་ནི་མི་མང་རྣམ་པ་ཚོ་ལ་ཡང་བཀའ་སློབ་གསུངས་གནང་སོང་།